རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2125་སྤྱི་ཟླ་11་པའི་ཚེས་23་རེས་གཟའ་ཉི་མ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དེ་རྒྱ་གར་གྱི་མགྱོགས་པ་རྩེ་ཡས་ཞིག་འདུག་ཨ། ཁིར་ཀེཊ་ཟེར་གྱི་འདུག་གས། མགྱོགས་པ་གཞུ་ཡས་དེ། དེའི་གི་རྩེད་འགྲན་གྱི་ཟིན་ཐོ་གསར་པ་ཞིག་བཀོད་ཤག་ཟིན་ཐོ་གསར་པ་དེ་སུས་བཀོད་འདུག་ལབ་ཡིན་ན་རྒྱ་གར་གྱི་བུད་མེད་རེད་ཤག་མིག་ལོང་བ་ཟེར་བ། ཨིན་སྐད་ནང་ཞུས་ན་blind woman། ཞ་ར་མཐོང་ཡ་མེད་མཁན་གྱི་བུད་མེད་དེ་འདྲའི་གི་ཚོགས་པ་ཞིག་འདུག་ར། ཁོང་ཚོ་རྒྱལ་ཁ་ཐོབ་ཤག་ཟེར་བ། འཛམ་གླིང་གི་ནི་ཁིར་ཀེཊ་ཟེར་བ། མགྱོགས་པ་གཞུ་ཡས་ཀྱི་རྩེད་མོ་འདིའི་གི་ནི་T20་ཞེས་པ་ཞིག་འདུག་འོན་ཏེ་ཨང་དང་པོ་ལེན་ཤག་ཟེར་བ། རྒྱ་གར་གྱི་ལོ་རྒྱུས་ནང་ལ་ཟིན་ཐོ་གསར་པ་ཞིག་བཀོད་པ་རེད་ཟེར། ཨ་ནི་ད་ལྟའི་གི་བུད་མེད་དེ་ཚོ་ནི་ཐེངས་དང་པོ་བྱུང་མ་ཟད། ཁོང་ཚོ་ཡང་རྒྱལ་ཁ་ཐོབ་ཡ་དེ་ཧང་སང་ཡ་ཅིག་བྱུང་ཡོད་རེད་ཟེར་བ། རྒྱ་གར་གྱི་ཁིར་ཀེཊ་གི་རྩེད་འགྲན་པ་དེ་ཚོ་ཡིན་ན་ཨ་ནི་གྲོང་གསེབ་གྲོང་གསེབ་ཡོད་པ། རྒྱ་གར་གྱི་ལུང་ཁུག་ལུང་ཁུག་ནས་སླེབས་ཀྱི་རེད་ཤག་རེད་བ། ཁོང་ཚོ་ཚང་མ་ལོ་མཉམ་དུ་ཧོ་སི་ཊེལ་ཟེར་བ་སྡོད་ཁང་འདྲ་ནང་བསྡད་བསྡད་ཤག་ཕ་གི་ཚོགས་པ་ཞིག་འདུག་ག་འོ་འདུག་བྱས། དེ་ནས་ཨ་ནི་ཁོང་ཚོ་ཡིན་ན་ད་མིག་དེ་ཞ་ར་རེད་ཟེར་བ། མཐོང་ཡ་མེད་མཁན་ཅིག་བྱས། ནང་མི་ཡིན་ནའི་ལས་farming families ཟེར་འདུག་ག་ཞིང་པའི་བུ་མོ་རྐྱང་རེད་ཤག་ཟེར་བ། ཞིང་པའི་སྤུ་གུ་པཱ་ལགས་ཨ་མ་ལགས་ཞིང་པ་བྱས། དེ་ནས་ཁོང་ཚོའི་གི་ལུང་པ་དེ་ནི་ག་ནས་འདུག་ལབ་ན་མངའ་སྡེ་དགུ་ནས་འཛོམས་མཁན་གྱི་བུད་མེད་འདྲ་རེད་ཤག་ཟེར་བ། མངའ་སྡེ་དགུ་དེ་ཀ་ན་ཊ་ཀ། མ་ཧཱ་རཱ་ཤི་ཏྲ། ར་ཇི་སི་ཐན། མ་དྷྱ་པར་དེཤ། ཨན་དྷྲ་པར་དེཤ། ཨོ་དི་ཤ། ལྡི་ལི། ཨ་སམ། བི་ཧར། མངའ་སྡེ་དགུ་ནས་རེད་ཤག་རེད་བ། བུ་མོ་དེ་ཚོ་ཚང་མ་མངའ་སྡེ་དགུ་གི་ཨ་ནི་ལོ་ལྔའི་སློབ་གྲྭའི་གི་གཟེངས་སུ་ཐོན་པའི་བུད་མེད་རྐྱང་རྐྱང་རེད་ཤག་ཟེར་བ། ཁོང་ཚོ་ཡིན་ན་ཆུང་ཆུང་ནས་བྱས་དེ་འདྲའི་རྩེད་མོ་རྩེ་ཡ་དང་འདྲ་དགའ་པོ་ཡོད་པ་བྱས་རེད་བ། སློབ་གྲྭ་ནང་ལ་ད་ལོ་ལྔ་ཡིན་ནའི་ལས་སློབ་གྲྭ་ཡོད་རེད་བ། མི་སློབ་གྲྭ་ནང་འགྲོ་དུས་ཙམ་པས་རྩེད་མོ་དང་སློབ་སྦྱོང་དང་ཚང་མ་ལོར་འཛུལ་ཞུགས་བྱེད་བསྡད་མཁན་འདྲ་རེད་ས། བྱས་ཙང་ཁོང་ཚོའི་གི་ལོ་ལྔའི་སློབ་གྲྭའི་གི་རྒན་ལགས་ཀྱིས་ཨ་ནི་ངོས་སྦྱོར་གནང་བ་རེད་ཟེར་བ། ངོས་སྦྱོར་གནང་བྱས་ཡིན་ན་ད་ལྟ་རྒྱ་གར་གཞུང་གི་དབང་པོ་སྐྱོན་ཅན་གྱི་ཚོགས་པ་འདྲ་འདུག་ག་ཚོགས་པ་དེ་ཚོའི་ནང་ལ་ཨ་ནི་གོ་སྐབས་འདྲ་མང་པོ་གནང་གི་ཡོད་ཟེར་བ། དེ་ཚོའི་ནང་འཛུལ་ཞུགས་བྱས། དེ་ནས་ག་ལེ་ག་ལེ་ཁོང་ཚོ་ཁིར་ཀེཊ་ཟེར་བ་འདི་གི་ཨ་ནི་རྩེད་འགྲན་པ་ཅིག་ཡང་ཆགས་ཤག་རྒྱལ་ཁབ་ཁྱོན་ཡོངས་ལ་ཨ་ནི་འགྲན་བསྡུར་ལྟ་ག་འགྲོ་ཡ་རེད་ཟེར། ད་རྒྱ་གར་བྱས་རེད་བ། ཨ་ནི་ནེ་པཱལ་བྱས། ཕ་ཀི་སི་ཐན། སི་རི་ལང་ཀ། ཨོ་སི་ཁྲུ་ལི་ཡ། USA། དེ་ཚོའི་ནང་ལོགས་ལ་ཨ་ནི་རྩེད་མོ་རྩེ་ག་འགྲོ་དགོས་རེད་ཟེར་བ། རྩེད་མོ་རྩེ་ཡ་གི་སྐོར་སྐྱོད་ཀྱི་བྱེད་སྒོ་དེ་ཨ་ནི་སྤྱི་ཟླ་11་པའི་ཚེས་11་ནས་བྱས་འགོ་བཙུགས་ཤག་ལྡི་ལི་ལ་རེད་བ། ལྡི་ལི་ལ་འགོ་བཙུགས་བྱས་ཡིན་ན་དེ་ནས་སྦེང་ལོར་ལ་ཨ་ནི་རྩེ་ཤག་ནས་སི་རི་ལང་ཀ་བྱས་རེད་བ། འོང་དེ་ཚོ་ལ་རྩེ་ཤག་དེ་ཁོ་ཚོའི་གི་རྩེད་འགྲན་པ་ནང་ལོགས་ནང་ལ་ཨ་ནི་སྤུ་གུ་ཁ་ཤས་ཤིག་འདུག་རེད་བ། ཁོ་ཚོ་དེ་ཨ་ནི་གྲོང་གསེབ་གྲོང་གསེབ་ཡོད་པ། རྒྱ་གར་གྱི་rural background ཟེར་བ། ཁུག་ཀྱོག་ཚ་དྲགས་ནས་ཡིན་ན་བུ་མོ་ལ་དེ་རྩེད་མོ་རྩེ་ཡ་དང་དེ་འདྲས་ལ་ཨ་ནི་ཕ་མས་སེམས་ཤུགས་ཁྱོན་ནས་རང་སྤར་གྱི་ཡོད་མ་རེད་ཟེར་བ། དམིགས་བསལ་གྱི་ད་ལོ་ལྔ་ཅིག་ཡིན་དུས་ཙམ་པས་ཨ་ནི་སྤྱི་ཚོགས་ཀྱི་ཟུར་དེ་བ་ཅིག་གཡུག་བཞག་ཡ་བྱས་པ་མཐོང་མ་བྱས་དེ་འདྲས་བྱེད་ཀྱི་ཡོད་རེད་ཟེར། ཁ་སང་གི་ཨ་ནི་རྒྱ་གར་གྱི་ཁིར་ཀེཊ་དེ་ཐོབ་རེད་ཟེར། India won all five match ཟེར། མེ་ཆ་རྩེད་འགྲན་ལྔ། རྩེད་མོ་ལྔ་ཡོད་ཟེར་བ། དེ་ཚང་མ་ལ་ཐོབ་པ་རེད་ཟེར། ད་ལྟ་སེ་མི་ཕའི་ནལ་ཟེར་བ་མཐའ་མའི་གི་རྩེད་མོའི་ནང་ལ་ཁོང་ཚོ་ཚུད་བསྡད་ཡོད་རེད། ད་ལྟ་རྒྱ་གར་བུ་མོའི་གི་ཁིར་ཀེཊ་གི་རྩེད་འགྲན་པའི་རུ་ཁག་གི་རུ་དཔོན་ཟེར་མ་རེད། ཨིན་སྐད་ནང་ཞུས་ན་ཀེབ་ཊེན་ཟེར་བ། མོ་རང་གི་མིང་ལ་དི་པི་ཀ་ཊི་སི་ཟེར་བ། ཀར་ན་ཊ་ཀ་མངའ་སྡེ་ནས་རེད་ཤག་ཟེར་བ། ད་མོ་རང་གི་མིག་དེ་ལོང་བ་ག་འདྲ་ཅིག་ཆགས་འདུག་ལབ་ཡིན་ན། ཆུང་ཆུང་གི་དུས་ཙམ་པ་ཡིན་ན་མོ་ཊ་གི་བརྡབ་སྐྱོན་ཅིག་ཤོར་བྱས་ཡིན་ན་མིག་དེ་ནི་ལོང་བ་ཅིག་ཆགས་རེད་ཟེར་བ། བྱས་ཙང་མོ་རང་གི་ནང་མི་དེ་ཡིན་ན་ད་ལྟ་ཀར་ན་ཊ་ཀ་མངའ་སྡེའི་ནང་ལོགས་ཀྱི་ནི་པཱ་ལགས་ཨ་མ་ལགས་གཉིས་ཀ་ཞིང་པ་རེད་ཤག་རེད་བ། ཞིང་ཁར་བརྟེན་བྱས་འཚོ་བ་སྐྱེལ་བསྡད་མཁན་ཅིག་རེད་ཤག་ཟེར་བ། ཁོ་རང་གི་ནི་ཕ་མ་ཡིན་ན་ད་སི་པོར་ཊི་ཟེར་བ་རྩེད་མོའི་རིགས་ལ་ཁྱོན་ནས་རང་གོ་རྟོགས་མེད་རྒྱུ་དང་དབྱིངས་མེད་རྒྱུ། བུ་མོས་ཅིག་རྩེ་བ་ཡིན་ནའི་ད་བུ་མོ་ལ་འདི་འདྲས་རྩེ་བྱས་ལྟོ་གོས་རག་མ་རེད་ལབ་ཡ་བྱས་པ་འདི་འདྲས་ཀྱི་ལྟ་བ་ཅིག་ཡོད་རེད་ཟེར། ཡིན་ནའི་མོ་རང་ཆུང་ཆུང་གི་དུས་ནས་བྱས་ན་ཨ་འདྲས་ཀྱི་དམིགས་བསལ་གྱི་སློབ་གྲྭ་ཟེར་བ་specialized school། དམིགས་བསལ་གྱི་ད་ལོང་བ་ཅིག་ཡིན་དུས་དམིགས་བསལ་གྱི་སློབ་གྲྭར་འགྲོ་རེད་བ། ཨ་ནི་སློབ་གྲྭའི་ནང་གི་རྒན་ལགས་དེ་ཚོ་ཨོ་ད་རང་ལ་ནུས་པ་འདི་འདུག་ཟེར་བ། རྩལ་འདི་འདུག་འདི་ག་ལ་ཤུགས་རྒྱབ་གསུང་ཡ་བྱས་པ། རྒན་ལགས་དེ་ཚོས་སེམས་ཤུགས་སྤར་བྱས་ཡིན་ན་ད་ལྟའི་ཆ་ནས་མོ་རང་ནི་རྒྱ་གར་གྱི་བུད་མེད་ལོ་ལྔའི་གི་རྩེད་འགྲན་པའི་ནི་རུ་དཔོན་ཆགས་ཤག་ཟེར་བ། ཀེབ་ཊེན་ཟེར་བ། དེ་འདྲའི་གི་ནི་མི་སེམས་འགུལ་བའི་ནི་གསར་འགྱུར་ཞིག་འདུག་དེ་རིང་རྒྱལ་སྤྱིའི་གསར་ཁང་ནང་སྐད་གྲགས་ཆེ་ཤོས་དེ་ཁ་སང་གོ་ལ་20་གི་ཚོགས་འདུ་ཞིག་ཚོགས་སོང་ང་། ལྷོ་ཨ་ཧྥི་རི་ཀ། མོ་དི་དང་ཨ་ནི་ཨོ་སི་ཁྲུ་ལི་ཡ་གི་སྲིད་བློན་དང་ དབྱིན་ཇི་ལུང་པའི་སྲིད་བློན། ཧྥ་རན་སི་གི་སྲིད་བློན། འཇར་མ་ནི་གི་ཆན་སི་ལར་དང་ཁོང་ཚང་མ་ལོ་ཕ་གིར་ཕེབས་འདུག་ཨ། ང་ཚོའི་ད་གསར་ཁང་ནང་ལ་མང་པོ་ཞིག་མཐོང་ཡ་འདུག་ཨ། ཕེབས་དུས་ཙམ་པ་ཡིན་ན་ཨ་རིའི་གི་སྲིད་འཛིན་ཁྲོམ་སླེབས་མི་འདུག་ལབ་ནས་ཨ་རིས་འདི་ག་ལ་ངོ་རྒོལ་བྱས་ཤག་ཟེར་བ། བོའི་ཀོཊ་ཟེར་བ། དེ་འདྲ་ཅིག་བྱས་པའི་གནས་ཚུལ་ཞིག་འདུག་ཟེར་བ། ག་ཅན་ལབ་ཡིན་ན་དུས་རྒྱུན་དུ་ཨ་ནི་G20་ཞེས་པ་འདིའི་གི་འདུ་འཛོམས་འདིའི་སྐབས་སུ་རེད་བ། དང་པོ་དེ་ཨ་ནི་གྲོས་མོལ་བྱེད་ཀྱི་རེད་ས། གྲོས་མོལ་བྱས་དེ་ནས་ཨ་ནི་ཁོང་ཚོས་ད་གྲོས་མོལ་བྱས་ཚར་བའི་རྗེས་སུ་དེ་འདྲའི་གྲོས་མཐུན་འདྲ་བཞག་ཡོད་ཟེར་བ། ཡིན་ནའི་ལས་ད་ལོ་ཡིན་ན་གྲོས་མོལ་122་ཅིག་ཁོ་རང་ཚོས་ཨ་ནི་གསལ་བསྒྲགས་བྱས་ཚར་ཤག་ཁྲོམ་གྱིས་ག་རེ་བཤད་འདུག་ལབ་ཡིན་ན་འདི་ལ་མཐའ་གཅིག་ཏུ་ཨ་ནི་ངོ་རྒོལ་ཡོད་ཟེར་བ། ག་ཅན་ལབ་ཡིན་ན་ཨ་རི་མེད་པ་བྱས་ཨ་ནི་ཁོ་རང་ཚོ་གྲོས་མོལ་བྱས་བྱས་ཐག་བཅད་འདྲ་བྱས་པ་འདི་ལ་ངོ་རྒོལ་ཡོད་ལབ་བསྡད་ཤག་རེད་བ། ད་དུང་ཨ་རིས་ག་རེ་ཟེར་འདུག་ལབ་ཡིན་ན་འདི་ལ་ངོ་ཚ་དགོས་པ་ཅིག་རེད་ལབ་བསྡད་ཤག་རེད་བ། Declaration without American input. ཨ་རི་གིས་ནི་འདི་ནང་ལོགས་མཉམ་ཞུགས་དང་གྲོས་མོལ་དང་འདི་བཅས་མ་བྱས་པ་བྱས་ཁོ་རང་ཚོ་རང་མཚམས་བྱས་བྱས་ཨ་ནི་དོན་ཚན་122་ཅིག་བཟོས་འདུག་བ། འོ་འདི་ལ་ཨ་ནི་ངོ་ཚ་ལབ་བསྡད་ཤག་རེད་བ། འོ་འདུག་བྱས་ཡིན་ན་ད་འདིའི་ནང་ལོགས་ལ་ཨ་ནི་སྐད་ཆ་ག་རེ་བཤད་འདུག་ལབ་ཡིན་ན་ད་དོན་ཚན་122་ཅིག་བཞག་འདུག་བ། ཁོ་རང་ཚོ་དང་པོ་འདི་ཨ་ནི་གོ་ལའི་གི་གནམ་གཤིས་ཀྱི་འགྱུར་བ་འགྲོ་ཡ་ལ་ཨ་ནི་ག་འདྲ་བྱེད་དགོས་ཡོད་མེད་ཅིག་བྱས་རེད་བ། ལུང་པ་སྐྱོ་པོ་འདྲ་ཡོད་རེད་བ། Poor nation ཟེར་བ་ཨིན་སྐད་ནང་བཤད་ན་དེ་ཚོ་ལ་ཨ་ནི་བུ་ལོན་ཆེན་པོ་ཅིག་ཡོད་ས་རེད་བ། ད་བུ་ལོན་དེ་སེལ་ཡ་ད་ཨ་ནི་འདྲ་མཉམ་མི་འདུག་ཟེར་བ། སྟོབས་ཆེན་རྒྱལ་ཁབ་ཆེན་པོ་ཆེར་ཆེར་ཕྱིན་ལུང་པ་སྐྱོ་པོ་དེ་སྐྱོ་རུ་སྐྱོ་རུ་འགྲོ་གི་འདུག་ཟེར་བྱས་ཨ་ནི་དེ་ལ་inequality་ཟེར་འདུག་བ། འདྲ་མཉམ་མི་འདུག་ཟེར་བ། འདྲ་མཉམ་དགོས་ཡོད་ཟེར་བྱས་ནས་ར་བ། གོ་ལ་ཁྱོན་ཡོངས་ཀྱི་དམིགས་བསལ་གྱི་ཡར་རྒྱས་འགྲོ་དང་འགྲོ་བཞིན་པའི་རྒྱལ་ཁབ་དེ་ཚོ་ལ་ཨ་ནི་ཡར་རྒྱས་འགྲོ་ཡ་གཅིག་བྱས་ར་བ། གོ་སྐབས་གནང་དགོས་ཡ་གཅིག་བྱས་ར། མཉམ་འབྲེལ་བྱེད་དགོས་ཡ་བྱས། གོ་ལ་ཁྱོན་ཡོངས་འཛམ་གླིང་ཚང་མ་ལོ་གཅིག་མཚུངས་ཡོང་ཡ་གཅིག་དགོས་འདུག་ལབ་བསྡད་ཤག་ར་བ། ད་ཨ་རི་དེ་མཉམ་ཞུགས་མ་བྱས་པ་བྱས་ར་བ། ཨ་ནི་ཁོ་རང་ཚོས་ད་ཨ་རི་གི་མཉམ་དུ་གྲོས་མོལ་དང་ཁྱོན་ནས་ར་མ་བྱས་པ་བྱས་སོ་སོ་རང་མཚམས་ཀྱི་གྲོས་འཆར་མང་པོ་ཅིག་བཟོས་ཡོད་རེད་པ། དོན་ཚན་འོ་འདི་ལ་ཨ་ནི་ངོ་རྒོལ་ཡོད་ལབ་བསྡད་ཤག་རེད་པ། དེ་ནང་བཞིན་གྱི་ཨ་ནི་ད་ལོ་གི་ཨ་ནི་ཚོགས་གཙོ་ཟེར་མ་རེད་པས། གོ་ལ་20་གི་ཚོགས་འདུ་ཚོགས་མཁན་གྱི་ཚོགས་གཙོ་དེ་ཡིན་ནའི་ལས་ཁོང་ཚོའི་གི་གྲོས་འཆར་དེ་ཨ་ནི་རྒྱུན་རིང་པོ་ཅིག་སྐད་བཤད་ནས་བཞག་རྒྱུ་ཡིན། མ་གཞི་ཉི་མ་གཅིག་ནང་བཟོ་རྒྱུ་མེད། ད་འདི་ལ་འགྱུར་བ་གཏང་གི་མེད་ལབ་བསྡད་ཤག་ད་ལོའི་གི་གོ་ལ་20་གི་ཚོགས་འདུ་དེ་ལྷོ་ཨ་ཧྥི་རི་ཀ་ལ་ཚོགས་རྗེས་སྲིད་བློན་མོ་དི་ཨ་ནི་ཕ་གི་ལ་ཐད་རྗེས་ཡིན་ན་དེ་རིང་གི་ཁོ་རང་གི་X་སྒང་ལ་ག་རེ་མཐོང་ཡ་འདུག་ལབ་ཡིན་ན། ཨོ་སི་ཀྲི་ལི་ཡ་གི་སྲིད་བློན་ཨན་ཐོ་ནི་ཨལ་བྷ་སིས་དང་ཁེ་ན་ཌ་གི་སྲིད་བློན་མཱག་ཁར་ནི་བྱས་ཁོང་ཚོ་གསུམ་རེད་པ། མཉམ་འབྲེལ་བྱས་ཡིན་ཟེར་བ། འདི་གོ་ལའི་གི་གསར་ཁང་ནང་ལ་ཨ་ནི་གསལ་བསྒྲགས་བྱས་ཤག་ཟེར་བ། Australia Canada India Technology and Innovation ཟེར་གྱི་ACI་ལུང་པ་གསུམ་འདི་ཨ་ནི་དེང་རབས་ཀྱི་བཟོ་རིག་པ་དང་ཨ་ནི་ཨི་ནོ་ཝེ་ཤན་གསར་གཏོད་སྒང་ལ་ཨ་ནི་པར་ཊི་ནར་ཤིབ་བྱེད་ཀྱི་ཡིན་ཟེར་བ། མཉམ་འབྲེལ་བྱེད་ཀྱི་ཡིན་བྱས་ནས་ཁོ་རང་ཚོ་གསུམ་ལག་པ་བཏང་རྒྱུ་གི་པར་ཡང་མཐོང་ཡ་འདུག་ད་འདི་མཉམ་འབྲེལ་ག་རེ་བྱས་འདུག་ལབ་ཡིན་ན། དམངས་གཙོའི་རྒྱལ་ཁབ་དེ་ཚོ་གསུམ་ཟེར་བ་མཉམ་དུ་པར་ཊི་ནར་བྱེད་ཀྱི་ཡིན། མཉམ་འབྲེལ་བྱེད་ཀྱི་ཡིན་ཟེར་བ། མཉམ་འབྲེལ་བྱས་བྱས་ཡིན་ན་ཨ་ནི་ཁོ་རང་ཚོའི་གི་བཟོ་རིག་པ་རེད་པ། ཊེག་ནོ་ལོ་ཇིས་དང་ཨ་ནི་ཕར་ཚུར་རྒྱབ་སྐྱོར་བྱས་བྱས་ཨ་ནི་clean energy་ཟེར་འདུག་བ། ཨེ་ནར་ཇི་ནུས་ཤུགས་གཙང་མ་སྒང་ལ་ཨ་ནི་བེད་སྤྱོད་བཏང་ཡ་ཡོད་རྒྱུ་འདྲ་བཟོས་བྱས་ཡིན་ན་མིས་བཟོས་རིག་ནུས་དང་འབྲེལ་བའི་སྒང་ལ་སློབ་སྦྱོང་བྱས་མ་རྩ་བཞག་ཕར་ཚུར་གསུམ་ཀ་ལོ་མཉམ་འབྲེལ་བྱེད་ཀྱི་ཡིན་བྱས་བྱས་མི་གསུམ་ལག་པ་བཏང་རྒྱུ་ཡང་ཨ་ནི་X་སྒང་མཐོང་ཡ་འདུག་ཚོགས་འདུ་ཚོགས་རྒྱུ། དེ་རིང་གསར་ཁང་ནང་ལ་ཧྥོག་སི་ཀོན་ལབ་ཅིག་ཡོད་པ། ཧྥུ་ཧྲི་ཁང་ཟེར་འདུག་བ། ཐའེ་ཝན་གྱི་བཟོ་ཚོང་ཁང་ཆེན་པོ་ཅིག་ཡོད་པ། འོ་འདི་དང་ཨ་རི་གི་NVIDIA་ཞེས་པ་ཅིབ་བཟོ་མཁན་ཅིག་ཡོད་པ། འོ་འདི་གཉིས་གཉིས་མཉམ་འབྲེལ་བྱས་རེད་ཤག་པ། མཉམ་འབྲེལ་བྱས་བྱས་ཡིན་ན་ཨ་ནི་ཐའེ་ཝན་ནང་ལོགས་ལ་དུང་ཕྱུར་ཨ་རིའི་ཌོ་ལར་1.4་བྱས་པའི་ཁང་པ་ཆེན་པོ་ཞིག་རྒྱག་ཡ་རེད་ཤག་ཟེར་བ། ལས་གཞི་ཆེན་པོ་ཞིག་འདུག་འོ་འདི་ལས་གཞི་འདི་ག་རེ་འདུག་ལབ་ཡིན་ན་སུ་པར་ཀམ་པིའུ་ཊར་ཟེར་གྱི་འདུག Computing Data Center ཟེར་བ། གྲངས་འབོར་དབྱེ་ཞིབ་བྱེད་སའི་གི་ཨ་ནི་མིས་བཟོས་རིག་ནུས་དང་འབྲེལ་བའི་ལས་ཁུངས་ཆེན་པོ་ཅིག་ཐའེ་ཝན་ནང་ལོགས་བརྒྱབ་ཡ་རེད་ཟེར་བ། ཐའེ་ཝན་ནང་ལོགས་བརྒྱབ་ཡ་བྱས་ཨ་ནི་ད་ལྟ་ཐའེ་ཝན་གྱི་ཀམ་པ་ནི་དང་ཨ་རིའི་གི་ཀམ་པ་ནི་ཧྥོག་སི་ཀོན་དང་NVIDIA་ཞེས་པ་འདི་གཉིས་མཉམ་འབྲེལ་བྱས་རེད་ཤག་ཟེར་བ། མཉམ་འབྲེལ་བྱས་བྱས་མ་རྩ་བཞག་ཡ་དེ་ག་དུས་འགོ་བཙུགས་འདུག་ལབ་ཡིན་ན། 2025་གི་སྤྱི་ཟླ་12་ནས་འགོ་བཙུགས་བྱས་ཡིན་ན། 2026་གི་སྤྱི་ཟླ་12་བར་ལ་རེད་ཤག་ཟེར་བ། ཁོ་གཉིས་གཉིས་བར་དུ་གི་མཉམ་འབྲེལ་བྱས་ཀྱི་དུས་ཚོད་འདི་ལས་ཁུངས་ཅིག་ཡོད་རེད་པ། ཐའེ་ཝན་ལ་བཙུགས་ཡ་ཤག་རེད་པ། དེ་ནས་གློག་གི་ཤུགས་ཚད་དེ་ག་ཚོད་དགོས་འདུག་ལབ་ཡིན་ན་མེ་ག་ཝཊ་ལབ་ཞིག་འདུག་ག 27་དགོས་རེད་ཟེར། NVIDIA་ཞེས་པ་དེ་གི་ཅིབ་ལབ་རེད་པ། GB་300་བྱེད་རྒྱུ་ཞིག་འདུག་རེད་པ། བྷི་ལེག་ཝེལ་ལབ་ཞིག་དེ་འདྲ་བེད་སྤྱོད་གཏང་དགོས་རེད་ཟེར་བ། འོ་འདུག་བྱས་ཡིན་ན། ཧྥོག་སི་ཀོན་ཞེས་པ་དེ་ད་ཨེ་ཤི་ཡ་ལུང་པའི་ནང་ལ་ཐེངས་དང་པོ་དེ་ཆགས་ཀྱི་ཡོད་རེད། ཆེ་ཤོས་ཡང་ཆགས་བསྡད་ཡོད་རེད་ཟེར། ཨེ་ཤི་ཡ་ནང་ལོགས་ལ་ད་ཐའེ་ཝན་ནང་ལོགས་བཙུགས་ཡ་བྱས་པ་ཡིན་ན། ད་ཐའེ་ཝན་ལ་མཚོན་པ་ཡིན་ནའི་ལས་ཨ་ནི་ཚོང་འབྲེལ་གསར་པ། གོ་སྐབས་གསར་པ། ཨ་ནི་ལས་ཀའི་ གོ་སྐབས་ཡང་མང་པོ་ཅིག་བསྐྲུན་ཐུབ་ཡ་ཅིག་ཡང་ཆགས་ཀྱི་ཡོད་རེད་ར། དེང་རབས་དང་ནི་མཚུངས་པའི་མིས་བཟོས་རིག་ནུས་དང་འབྲེལ་བ་ཅིག་སོང་ཙང་ཁོ་ཚོས་འདི་གར་དུས་ཚོད་བཏང་ཉམས་ཞིབ་བྱས་ཨ་ནི་འདྲ་མང་པོ་ཅིག་བྱས་རེད་ས། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་འདི་ཚོགས་པ་གསར་པ་ཞིག་འདུག་ར། གོ་མྱོང་ཡོད་མི་འདུག COP་ལབ་ཞིག་འདུག་30་ཞེས་པ་འདི་ག་རེ་འདུག་ལབ་ཡིན་ན། United Nations Climate Change Conference ཟེར་འདུག་ག། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གོ་ལའི་གི་གནམ་གཤིས་འགྱུར་བ་ཅིག་འགྲོ་གི་ཡོད་རེད་པ། འོ་འདི་དང་འབྲེལ་བའི་ཨ་ནི་ཚོགས་འདུ་ཅིག་ཚོགས་བཞག་ཟེར་བ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་ཡོད་པའི་རྒྱལ་ཁབ་30་མཉམ་དུ་འཛོམས་བྱས་ཡིན་ན་ཨ་ནི་ཚོགས་འདུ་ད་ལོའི་གི་ཚོགས་འདུ་འདི་ཚོགས་བཞག། ཚོགས་འདུ་འདི་ག་དུས་ཚོགས་འདུག་ལབ་ཡིན་ན་སྤྱི་ཟླ་11་པའི་ཚེས་10་ནས་བྱས་21 2025། འོ་འདི་འདྲ་ཡ་ཅིག་ཚོགས་བཞག་རེད་པ། ཚོགས་སའི་ས་ཆ་འདི་བྷྲ་ཛིལ་རེད་ཤག། ས་ཆ་འདི་རེད་པ། ཡང་ཨ་ནི་Amazon Rainforest ལབ་ཞིག་འདུག་ག། འོ་འདི་རེད་ཤག། Amazon Rainforest ལབ་འདི་ཨེ་མ་ཛོན་གྱི་ནགས་ཚལ་རེད་ཤག་རེད་པ། དེ་ནས་COP་ལབ་འདི་ག་རེ་མཚོན་གྱི་འདུག་ལབ་ཡིན་ན་Conference of the Parties། Conference ལབ་ན་ཚོགས་འདུ་རེད་པ། Parties ལབ་ན་ཤོག་ཁག་ཟེར་བ། ཤོག་ཁག་གི་ནི་ཚོགས་འདུ་ཟེར་གྱི་འདུག་རེད་པ། ད་Amazon ཞེས་པ་འདི་འཛམ་གླིང་ནང་ལོགས་ལ་ཆར་ཆུའི་གི་ནགས་ཚལ་ཟེར་བ། Rainforest། འོ་འདི་རིང་ཤོས་བརྗོད་པ་འོ་འདི་རེད་ཤག་ཟེར་བ། ད་འདི་ག་པར་འདུག་ལབ་ཡིན་ན་ལྷོ་ཨ་མེ་རི་ཁ་ནང་ལོགས་འདུག་ཟེར་བ། རིང་ཤོས་རེད་ལབ་དགོས་ཡ་རྒྱུ་མཚན་ག་རེ་ལབ་ཡིན་ན་ལུང་པ་དགུ་ལ་འདུག་ཤེས་སླེབས་ཀྱི་ཡོད་རེད་ས། བྷྲ་ཛིལ་ནས་བྱས་རེད་པ། ལུང་པ་དགུ་ག་གི་ག་གི་རེད་འདུག་ཞུས་པ་ཡིན་ན་བྷྲ་ཛིལ། པེ་རུ། ཀོ་ལོམ་བི་ཡ། ཝེ་ནེ་ཛུ་ཝེ་ལ་ས། ཨི་ཁྭ་ཏོར་ས། བོ་ལི་ཝ། གུ་ཡ་ན། བོ་ལི་ཝ། སུ་རི་ནེམ། ཧྥ་རེན་ཆི་གུ་ཡ་ན་ལབ་ཞིག་འདུག། འོ་དེ་ཚོ་ལ་ལུང་པ་དགུ་ནས་བྱས་འདུག་ཟེར་བརྒྱུད་དེ་འོ་རེད་ཟེར་བ། གཙང་པོ་རིང་ཤོས་བྱས་པ་འོ་འདི་རེད་ཤག་ཟེར་བ། འོ་འདི་ལ་ཨ་ནི་ཚོགས་བཞག་ད་ལོའི་གི་ཚོགས་འདུ་འདིར། ཨེ་མ་ཛོན་གྱི་ཨ་ནི་ནགས་ཚལ་གྱི་ཆུ་རིང་ཤོས་དང་ནགས་ཚལ་རིང་ཤོས་འདི་ཨ་ནི་སེམས་ཅན་ས་ཡ་མང་པོའི་ནང་ཅིག་ཆགས་བསྡད་ཡོད་རེད་ས། སེམས་ཅན་གཅིག་པུ་མིན་བྱས་རྩི་ཤིང་plant ཟེར་བ་རྩི་ཤིང་བྱས། དེ་ནས་insect འབུ་འདྲ་མི་འདྲ་ཡོད་དེ་འདྲས་ཀྱི་ནང་ཅིག་ཡང་ཆགས་བསྡད་ཡོད་རེད་ཟེར་བ། ད་འདི་ག་རེ་བཤད་ཀྱི་ཡོད་རེད་ལབ་ཡིན་ན། འཛམ་གླིང་ཁྱོན་ཡོངས་ཀྱི་lungs ཟེར་བ་གློ་བ་དེ་ཆགས་བསྡད་ཡོད་རེད། འདི་མེད་པ་ཡིན་ན་ད་ང་ཚོ་དབུགས་བཏང་ཡ་དང་དེ་ཚོ་ཚང་མ་ལོ་དཀའ་ངལ་ཆེན་པོ་ཆགས་ཀྱི་ཡོད་རེད་ས། ཨེ་མ་ཛོན་ལབ་དུས་ཡོད་པའི་rainforest ཟེར་བ་Amazon rainforest འདི་ཡོད་པའི་རྐྱེན་གྱིས་ཡིན་ན་ང་ཚོ་ད་ལྟ་དབུགས་བཏང་ཡ་དང་མཁའ་རླུང་གཙང་མ་འཇིབ་ཐུབ་ཡ་འབྱོར་བ་འོ་འདི་བཀའ་དྲིན་རེད་ཟེར་གྱི་ཡོད་རེད་ས། གོ་ལ་ཁྱོན་ཡོངས་ཀྱི་ཨ་ནི་གློ་བ་དེ་རེད་ཨེ་མ་ཛོན་ཞེས་པ་དེ། ད་བྷྲ་ཛིལ་དེ་ཨ་ནི་ཨེ་མ་ཛོན་འགོ་བཙུགས་ས་དེ་ཆགས་བསྡད་ཡོད་འདུག་བ། འོ་འདི། ཨེ་མ་ཛོན་གཉིས་པ་དེ་Amazon.com་ལབ་དེ་ད་ང་ཚོ་ནམ་རྒྱུན་དྲ་རྒྱ་ནས་ཅ་ལག་ཉོས་ས་བྱས་པ་འོ་འདི་རེད་བ། ད་ལོའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་ཚོགས་འདུ་དེ་རེད་བ། གོ་ལའི་གི་གནམ་གཤིས་དང་འབྲེལ་བའི་ཚོགས་འདུ་འདི་ཨེ་མ་ཛོན་ཞེས་པ་འདི་ལ་ཚོགས་དགོས་ཡ་འདི་ཨ་ནི་གོང་དུ་ཞུས་ཚར་ནང་བཞིན་ཨེ་མ་ཛོན་འདི་འཛམ་བུ་གླིང་གི་ཨ་ནི་གློ་བ་ནང་བཞིན་ཆགས་བསྡད་ཡོད་རེད་ས། ག་ཅི་ལབ་ཡིན་ན་ང་ཚོས་འཇིབ་བསྡད་ཀྱི་ཨོག་སི་ཇན་ཟེར་བ་རླུང་འདི་ཨ་ནི་20%་འདི་ཕ་ནས་སླེབས་བསྡད་ཡོད་རེད་ས། ད་ལྟའི་ཆ་ནས་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཡོད་རེད་ས། ཕ་གི་ལ་ཤིང་ནགས་གཏུབ་ཡ་བྱས་མི་རེད་བ། ཨ་ནི་forest fire ཟེར་བ་ཤིང་ནགས་ལ་མེ་སྐྱོན་བྱུང་ཡ་བྱས། གཏེར་ཁ་སྔོག་ཡ་བྱས་རེད་བ། སེམས་ཅན་བསད་ཡ་བྱས་དེ་འདྲ་མང་པོ་ཅིག་བྱེད་ཀྱི་ཡོད་རེད་ས་རེད་བ། འོ་འདི་རྐྱེན་བྱས་ཡིན་ན་ཨ་ནི་ཨེ་མ་ཛོན་གྱི་ས་ཆ་འདི་ལ་རེད་བ། བྷྲ་ཛིལ་ལ་ཨ་ནི་ཚོགས་འདུ་ཚོགས་པ་རེད། ད་གནམ་གཤིས་འགྱུར་བ་འགྲོ་ཡ་དང་ཨ་ནི་རང་བྱུང་ཁམས་ལ་སྲུང་སྐྱོབ་བྱས་ལ་སོགས་པ་ཨ་ནི་གྲོས་མོལ་གནང་བཞག། ད་ལོའི་གི་ཚོགས་འདུ་འདི་ཚོགས་རྗེས་བརྗོད་གཞི་ག་རེ་སྒང་ལ་གྲོས་མོལ་བྱས་འདུག་ལབ་ཡིན་ན་ད་གོ་ལ་ཁྱོན་ཡོངས་ཀྱི་ཨ་ནི་དུ་བ་སྡུག་ཅག་ཞིག་ཐོན་གྱི་འདུག་ཨ་ནི་འོ་འདི་ཉུང་བཏང་ཡ་ཅིག་བྱས་རེད་བ། དེ་ནས་ཨ་ནི་ལུང་པ་སྐྱོ་པོ་poor countries ཟེར་བ་དེ་ཚོ་ལ་ཨ་ནི་ལུང་པ་ཕྱུག་པོས་ཨ་ནི་མ་རྩ་ཅིག་བཞག་རོགས་རམ་བྱས་བྱས་རེད་བ། ཨ་ནི་དུ་བ་དེ་ཉུང་བཏང་ཡ་དང་ཨ་ནི་ཁོར་ཡུག་ལ་སྲུང་སྐྱོབ་བྱས་མེད་པའི་དེ་འདྲའི་སྒང་ལ་ཨ་ནི་མ་རྩ་བཞག་ཡ་སྒང་ལ་སྐད་ཆ་བཤད་ཡོད་རེད་ས། དེ་ནས་ཡིན་ན་Amazon rainforest ལབ་ཞིག་འདུག་ཨ་Amazon གི་ཤིང་ནགས་ཞིག་འདུག་འོ་འདི་ལ་སྲུང་སྐྱོབ་བྱས་བྱས་ཡོད་པ་འོ་འདི་ག་སྐད་ཆ་བཤད་ཡོད་རེད་ས། དེ་ནས་ད་ལྟ་energy ཟེར་བ་ནུས་ཤུགས་སྒང་ལ་ང་ཚོ་བེད་སྤྱོད་ཅིག་བཏང་དུས་ཙམ་པ་ཡིན་ན་ཁོར་ཡུག་ལ་ཨ་ནི་ཡག་པོ་ཡོད་ཀྱོག་གི་ནུས་ཤུགས་དེ་ཚོ་བེད་སྤྱོད་བཏང་ཡ་བྱས་པ་འོ་འདི་ག་ལ་སྐད་ཆ་བཤད་ཡོད་རེད་ས། ཨ་ནི་ད་རྡོག་རྡོག་དེ་ཨ་ནི་འབྱུང་བའི་གི་གནོད་འཚེ་མ་ཡོང་ཡ་དང་ཨ་ནི་ཁོར་ཡུག་སྲུང་སྐྱོབ་བྱེད་ཅིག་ཡོད་པ་འོ་འདི་ག་ལ་སྐད་ཆ་བཤད་ཤག། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུས་ཚར་ཡིན། རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། གཟིམ་འཇག་སྤྲོ་པོ་གནང་གོ། ཞུ་བདེ་བཅང་གོ།